ཕོ་བྲང་ནང་ལ་ང་ཚོ་ཕ་གི་སྒུག་སྡོད་ར་རྒྱ་གར་སྒུག་སྡོད་དུས་ཙམ་པ་ལ་ཝེ་ལྷ་བཟང་ལ་ཟེར་ར་ང་ལམ་སང་ངའི་གདོང་པ་དེ་གི་ཧང་སང་ཡོད་འགྲོ་ཞིག་མཐོང་ཡོད་ཟེར་ར། ང་ཚོ་སྔོན་མ་ཕ་གི་གླུ་མ་ལ་ཊེ་ནིང་བྱེད་དུས་མཉམ་དུ་ཡིན་ལ། ད་ཨ་ནི་ཨ་ཕ་ལམ་སང་མིག་ལྟ་ནས་ར་ཁོ་རང་ཚོ་སྐད་ཆ་ཨ་ཕ་ད་སྐད་ཆ་ཞེ་དྲག་བཤད་ཐུབ་མ་རེད་དེ་ལས་ཡིན་ནི་ངོ་ཤེས་རྒྱུ་གི་རྣམ་འགྱུར་ཤོད་ར། ཨ་ནི་མིག་དེ་ལའིཊ་ཨབ་འགྲོ་ཅིག་ཆགས་ཀྱི་འདུག་དེ་སྐྱིད་པོ་རེ་བྱུང་གི་ད་ཡ། འོ་འདི་འདྲའི་མི་གཞན་པའི་ལས་འོང་འདི་བྱེད་རོགས་བྱེད་ལ། ཡོད་དུས་ཙམ་པ་ད་བདག་པོ་རྒྱག་རོགས་བྱེད། མོ་རང་གི་སྐད་ཆ་བཤད་པ་དེ་དངོས་གནས་དྲང་གནས་ཀྱི་བདེན་པ་རེད། ཡིན་པ་ཡིན་ནའང་མི་ཡོད་པའི་སྐབས་སུ་ད་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཁོ་རང་ལ་དོགས་པ་མང་པོ་ཞིག་ཅིག་བརྒྱབ་པ་ཡིན་ན་སྐབས་དེ་དུས་སྐུ་ངོ་མང་པོ་ཞིག་ཅིག་གི་རྐུབ་བཀྱག་ཤོར་གི་ཉེན་ཁ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་དོགས་པ་རྩ་བ་ཉིད་ནས་ཀྱི་རྒྱག་གི་ཡོད་མ་རེད། ད་གཞུག་ལ་དངོས་གནས་དྲང་གནས་ཀྱི་དྲན་པ་བརྟན་པོ་མེད་པ་ཆགས་པ་དང་གཟུགས་པོ་ན་ཚ་ཆགས་པ། དེ་འདྲ་སྐབས་སུ་ད་ཁོ་རང་ཚོ་རིན་ཐང་སྤྲད་ནས་ཁོའི་སྐུ་མདུན་ལ་མཇལ་ཁ་བཏང་ཡོད་རེད་བ། ཁོ་འདྲ་བོ་ཡིན་པ་ཡིན་ན་སྡུག་ཅག་རེད་ཟེར་ནས་ཁོས་ད་ཞེ་པོ་ཅིག་སྡུག་པ་ལྟ་གི་ཡོད་རེད་བ། ལྟ་དགོས་ཡ་དེ་ཡང་སྐུ་ངོ་ཁོ་རང་ཚོའི་དབང་ཆ་དང་རྐུབ་བཀྱག་ལ་གནོད་ཀྱི་བསམ་གྱི་ཡོད་རེད། སྐུ་ངོ་དེ་ཚོའི་རྐུབ་བཀྱག་ལ་ཐུག་པ་ཡིན་ན་ཁོ་རང་ཚོའི་རྐུབ་བཀྱག་ཨང་དང་པོ་རེད། བོད་པ་གི་རྩ་དོན་ཨང་གཉིས་པ། བདེན་པ་ཨང་གསུམ་པ་བཞི་བ་ལྔ་བ་དུ་བ་ལ་འགྲོ་གི་རེད་ད། ད་ག་ནང་བཞིན་དུ་ང་ཚོ་མི་སྒེར་བ་གཅིག་ཡིན་པ་ཡིན་ནའང་སྒེར་བ་དེའི་ཁེ་ཕན་ཨང་དང་པོ་ཞེ་པོ་ཅིག་བརྩི་གི་རེད། སོ་སོ་སྒེར་བ་གི་ཁེ་ཕན་དང་དེ་ནས་གཞུང་གི་ཁེ་ཕན་གཞན་པ་གཉིས་ཀྱི་བསྡུར་བ་ཡིན་ན་སོ་སོ་སྒེར་བ་གི་ཁེ་ཕན་དེ་མི་བརྒྱ་ཆ་99གི་ཨང་དང་པོ་བརྩི་གི་རེད། དེ་འདྲ་ཡིན་པ་སོང་ཙང་གོང་གི་སྐུ་ངོ་དེ་ཚོས་གནོན་ཤུགས་སྤྲད་ནས་ཀྱི་ཡོང་པ་ཡིན་ན་དེ་ནས། བར་དུ་ནས་ཀྱི་མི་མང་པོ་ཞིག་གིས་སྐུ་ངོ་དེ་ཚོ་ལ་སྐྲག་ནས་ཀྱི་སྐྲག་དགོས་ཡ་དེ་ཡང་སོ་སོ་སྒེར་བ་གི་ཁེ་ཕན་ལ་གནོད་ཀྱི་འདུག་བསམ་ནས་ཀྱི་དེ་ནས་རྩ་བ་ནས་ཀྱི་སྐུ་ངོ་ཚོས་གནོན་ཤུགས་སྤྲད་ས་གི་དཔེར་ན་ལྷ་བཟང་ཚེ་རིང་དེ་ཚོ་དང་རྩ་བ་ནས་ཀྱི་འབྲེལ་བ་ཞིག་ག་ཉན་གྱི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་མི་དེ་ཚོས་སོ་སོ་སྒེར་བ་གི་ཁེ་ཕན་སྒང་ནས་ཀྱི་འགྲོ་གི་ཡོད་རེད། རིག་གནས་གསར་བརྗེའི་སྐབས་ཡིན་པ་ཡིན་ནའང་། དམངས་ཁྲོད་ཅིག་གི་གནོན་ཤུགས་སྤྲད་ནས་ཀྱི་ཡོང་ས་གི་མི་དེ་ཚོ་ཡིན་པ་ཡིན་ན་དེ་ནི་སྔོན་ཐོན་པ་དེ་ཚོ་ག་དུས་ཡིན་པ་ཡིན་ནའང་འགྲོ་ལ་ཐོག་ནས་ཀྱི་གནོན་ཤུགས་སྤྲད་ས་གི་མི་དེ་ཚོ་མནར་གཅོད་གཏོང་གི་ཡོད་རེད། ཁྱིམ་ཚང་དེ་ཚོ་ལ་ཡང་མནར་གཅོད་གཏོང་གི་ཡོད་རེད། བོད་ཀྱི་ནང་ལོགས་ཀྱི་ཡིན་པ་ཡིན་ནའང་དགོན་པ་མང་པོ་ཞིག་ཅིག་གཏོར་དགོས་པ་དང་། བོད་པ་གི་དཔོན་པོ་དེ་ཚོ་ཁང་པ་མང་པོ་ཞིག་ཅིག་གཏོར་མཁན་དེ་སུ་རེད་ཟེར་བ་ཡིན་ན། བོད་པ་གི་སྔོན་ཐོན་པ་དེ་ཚོས་རྒྱ་ནག་གི་གུང་ཁྲན་ཏང་ལ་སྤྲེལ་ལད་འཁྲབ་ནས་ཀྱི་དམག་འཁྲུག་ཅིག་ལ་སྤྲེལ་ལད་འཁྲབ་ནས་ཀྱི་སོ་སོ་སྒེར་བ་གི་ཁེ་ཕན་ཆེད་དུ་ཁོ་རང་ཚོས་གཏོར་བཞག་པ་རེད། དེ་ནས་ཁ་ཅིག་བོད་པ་ནང་ཁུལ་ལ་ཕྲག་དོག་ཟ་གི་རེད་བ། དེ་ཕྲག་དོག་དེ་དབང་གིས་གཏོར་གྱི་ཡོད་རེད། ག་རེ་ཟེར་བ་ན་མི་ཡི་སྐྱོ་བོ་མང་ཆེ་ཤོས་དེ་མི་ཡི་རྒྱུ་ཆེན་པོ་ལ་རྩ་བ་ཉིད་ཀྱི་དགའ་གི་མི་འདུག་ཕྲག་དོག་ཟ་ནས་ཀྱི། མདོ་དོན་བཙན་བྱོལ་ནང་ལོགས་ཀྱི་རིག་གནས་གསར་བརྗེ་འདྲ་བོ་ཡོང་པའི་སྐབས་སུ། རང་བཙན་པ་འཐབ་རྩོད་པ་དང་རྒྱལ་ཞེན་པ་འཐབ་རྩོད་པ་དེ་ཚོའི་སྒང་ལ་རིག་གནས་གསར་བརྗེ་ཡོང་པའི་སྐབས་སུ་ག་རེ་རེད་ཟེར་བ་ཡིན་ན། བོད་པ་སྐབས་དེ་དུས་རྡ་རམ་ས་ལ་ནས་ཀྱི་ཡིན་པ་ཡིན་ན། མི་མང་པོ་ཞིག་ཅིག་དཔེ་སྐྱོ་བོ་རེད། འཚོ་བ་སྐུ་ངོ་དེ་ཚོ་ལ་བརྟེན་ཏེ་ཡོད་རེད། དེ་ནས་སྐུ་ངོ་དེ་ཚོ་འཚོ་བ་དང་དད་པ། དེ་ཚོ་བེད་སྤྱོད་བཏང་ནས་ཀྱི་ཡོང་པ་ཡིན་ན་བོད་པ་མང་པོ་ཞིག་ཅིག་རྩ་བ་ནས་ཀྱི་ཐར་ས་ཡོད་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་བོད་པ་མང་པོ་ཞིག་ཅིག་རྡ་རམ་ས་ལ་ནས་ཀྱི་ཡིན་ན་འདྲ་གི་འདུག་ཕ་ཡུལ་ནས་ཀྱི་ཡིན་ན་འདྲ་གི་འདུག་དཔེ་དེ་ལས་མེད་རེད་འདུག་ད་ཁོ་རང་ཚོས་འཚོ་བ་དང་དད་པ་བེད་སྤྱོད་བཏང་ནས་ཀྱི་ག་རེ་བྱེད་བྱེད་བཤད་ཀྱི་ཡོད་རེད། ད་བོད་པ་དེ་ཚོ་ལ་ཡང་ཤུགས་ཆེ་ནས་ཀྱི་ཁག་ཡོད་མ་རེད། ད་འགྲོ་སྟངས་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ཡིན་ན་སྐྱོ་བོ་དེ་ཚོ་སྐྱོ་བོ་བྱས་ནས་ཀྱི་བཞག་བཞག་པ་ཡིན་ན་དེ་ནས་སྐུ་ངོ་དེ་ཚོ་ག་རེ་བྱེད་བྱེད་ཆགས་བསྡད་ཡོད་རེད། སྐུ་ངོ་དེ་ཚོ་དང་སྒེར་གཅོད་པ་སུ་དང་སུ་ཡིན་པ་ཡིན་ན་ཡང་མི་སྐྱོ་བོ་བྱས་ནས་ཀྱི་བཞག་དེ་ཁོ་རང་ཚོའི་དམིགས་ཡུལ་ཨང་དང་པོ་རེད། བོད་པ་དེ་ཚོ་སྐྱོ་བོ་བྱས་ནས་ཀྱི་རྒྱ་གར་དང་བལ་ཡུལ་ནང་ནས་ཀྱི་བཞག་དེ་སྐུ་ངོ་དེ་ཚོའི་དམིགས་ཡུལ་རེད། དེ་ནང་ལོགས་ནས་ཀྱི་དེ་འདྲ་ཞིག་སྐྱོ་བོ་བྱས་ནས་ཀྱི་བཞག་བཞག་པ་ཡིན་ན་དེ་ནི་ཁོ་རང་ཚོ་ག་རེ་བྱེད་བྱེད་ཆགས་བསྡད་ཡོད་རེད། བཙན་བྱོལ་ནང་ལོགས་ནས་ཀྱི་དཔལ་འབྱོར་དཀའ་ངལ་འཕྲད་ཡ་དེ་མང་དྲགས་པོ་དབང་གིས། བོད་ཀྱི་ནང་ལོགས་ནས་ཀྱི་ཡིན་པ་ཡིན་ན་བཙན་བྱོལ་ནང་ལ་རྒྱ་གར་ལུང་པ་དེ་མི་སྐད་ལུང་པ་རེད་ཟེར་ནས་ཀྱི་དཀོན་མཆོག་ཁོ་རང་ཚོས་དེ་འདྲ་སྐད་ཆ་བཤད་ཀྱི་འདུག་ད་གི་བོད་པ་གཞོན་སྐྱེས་མང་པོ་ཞིག་གིས་སྤྱིར་བཏང་གི་ད་ས་མཚམས་ཀྱི་རྒྱ་ནག་གི་དམ་དྲག་བྱས་ནས་ཀྱི་འགྲོ་ཡ་དཀའ་ལས་ཁག་པོ་རེད། ཡིན་པ་ཡིན་ནའང་དེ་ལས་རྒྱུ་མཚན་གཞན་པ་གཅིག་ཡོད་པ་དེ་ག་རེ་རེད་ཟེར་བ་ཡིན་ན། རྒྱ་གར་ལུང་པ་འགྲོ་བ་ཡིན་ན་མུ་གེ་བྱུང་གི་རེད། མུ་གེ་དཀའ་ངལ་ཡོད་རེད། ཟ་ཡ་རག་གི་མ་རེད། དེ་འདྲ་སྒང་ནས་ཀྱི་མི་མང་པོ་ཞིག་གིས་སྐྲག་ནས་ཀྱི་འདར་ནས་ཀྱི། དེ་ནས་ཡོང་ཁ་ཉན་གི་མི་འདུག་བ། སྤྱིར་བཏང་བ་རྒྱ་གར་ལུང་པ་ནས་ཀྱི་བོད་པ་དེ་ཚོའི་འཚོ་བ་དེ་དངོས་གནས་དྲང་གནས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་ནས་ཀྱི་ཡར་རྒྱས་ཀྱི་ཤུགས་ཆེན་པོ་ཞིག་བཏང་པ་ཡིན་ན་དེ་ནས་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་གི་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་དང་ད་ལྟའི་ཟམ་གདོང་རིན་པོ་ཆེ་དེ་ཚོ་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ངོས་ནས་གི་ཚོང་རྒྱག་དང་བོད་མིའི་སྒྲིག་འཛུགས་ངོས་ནས་གི་མི་མང་ལ་ལམ་ཁ་སྤྲད་ནས་གི་བོད་མིའི་སྒྲིག་འཛུགས་དང་སྒེར་བ་མཉམ་འབྲེལ་གི་ཚོང་རྒྱག་སྟངས་ཅིག་ཡོད་རེད་བ། དེ་ཚོ་རྩ་བ་ནས་གི་བཤད་ཡག་གི་འདོད་པ་མི་འདུག་བ། དཔེར་ན་སྒེར་བ་དང་སྒྲིག་འཛུགས་མཉམ་འབྲེལ་གི་ཚོང་རྒྱག་ནས་གི་འཛམ་བུ་གླིང་སྒང་ནས་གི་ཡོ་རོབ་ནང་འདྲ་གི་འདུག་ཨ་རི་ནང་འདྲ་གི་འདུག་ཐ་ན་རྒྱ་ནག་གི་དཔལ་འབྱོར་ཡང་ཤུགས་ཆེན་པོ་ཞིག་ཡར་རྒྱས་འགྲོ་དགོས་ཡ་དེ། གཞུང་གི་སྣེ་ཁྲིད་ནས་གི་མི་མང་ལ་ལམ་ཁ་བསྟན་ནས་གི་གཞུང་དང་མི་མང་མཉམ་འབྲེལ་བྱས་ནས་གི་དཔལ་འབྱོར་ཡར་རྒྱས་འགྲོ་བ་དེ་འདྲ་རེད་བ། དེ་འདྲ་གི་ལམ་ཁ་བསྟན་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་དེ་ཚོ་ཡིན་པ་ཡིན་ན་བོད་པ་དེ་ཚོ་ལ་དཔེ་དེ་ད་དབང་སྒྱུར་བྱེད་ཡ་ཆེད་དུ་སྐྱོ་བོ་བཟོས་ནས་གི་དེ་ནས་སྐྱོ་བོ་ནང་ལུགས་ནས་གི་ཁོ་རང་ཚོས་ལུང་ཚན་ཤུགས་འདྲ་བོ་དེ་འདྲ་གི་འདྲ་མི་འདྲ་གི་ད་ད་ལྟ་ཆབ་སྲིད་བརྩི་ནས་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྤྱི་འཐུས་ནང་འདྲ་གི་འདུག་ལྷག་པར་དུ་སྲིད་སྐྱོང་དེ་བ་ལ་རྩ་བ་ནས་གི་སློབ་སྦྱོང་དང་འཇོན་ཐང་རྩ་བ་ནས་དགོས་ཡ་མི་འདུག་བ། ཁོ་རང་ཚོས་དཔེ་དེ་ལུང་པ་གི་ཞེན་ཁོག་བྱེད་མཁན་དང་ཞུར་བྱེད་མཁན་ཅིག་ན་འགྲིག་གི་འདུག་བ། ནིའུ་ཡོག་གི་བོད་རིགས་ཚོགས་པ་སོ་སོ་ཡིན་པ་ཡིན་ནའང་། ད་ནང་ཁོ་རང་ཚོ་དབུས་གཙང་ད་ནང་ཁོ་རང་ཚོ་དབུ་ཤུལ་མི་དགོས་གི་ཡ་བདམས་པ་དེ་འདྲ་རེད་ཟེར་གྱི་འདུག་ད་ཁོ་རང་འདྲ་ཡིན་པ་ཡིན་ན་ད་ལྟ་ཨ་རི་ལུང་པ་ནས་གི་ཡོང་གི་ཡོད་རེད། ཐ་ན་དབྱིན་ཇི་ཤེས་ཀྱི་མི་འདུག་དབྱིན་ཇི་ཤེས་ཀྱི་ཡོད་མ་རེད་ཟེར་གྱི་འདུག་ད་ལྟ་ཚོགས་གཙོས་གསུངས་པ་ནང་བཞིན་ང་དབྱིན་ཇི་ཤེས་ཀྱི་མེད་གསུངས་པ་ད་དེ་ཁྱེད་རང་ཤེས་ཀྱི་མེད་ནས་གཞན་པ་ཚོ་ད་དབྱིན་ཇི་མཁྱེན་གྱི་རེད་བ། ད་ཡིན་ནའི། དེ་འདྲ་ཅིག་ཆོལ་ཁ་གི་ཤུ་རི་ཞིག་ནས་གི་བདམས་ཡོད་རེད་ད། ཤུ་རི་སྒང་ནས་གི་བདམས་པ་ཡིན་ན་སོ་སོའི་མགོ་ལ་སོ་སོའི་གི་ཐོ་ཡོད་ཀྱི་ཡོད་རེད། འཇོན་ཐང་དང་ནུས་པ་ལ་བརྟེན་ནས་གི་མི་མང་འོས་ཤོག་ལེན་གི་དེ་ནས་མི་འཇོན་ཐང་ཅན་དང་ནུས་པ་ཅན་དེ་ཚོས་མི་མང་སྣེ་ཁྲིད་ནས་གི་མི་མང་འབྱོར་ལྡན་དང་རྒྱུ་ཆེན་པོ། སློབ་སྦྱོང་ཡག་པོ་ཡོད་པ། སློབ་སྦྱོང་དང་དཔལ་འབྱོར་ཡག་པོ་ཡོད་པ་ཡིན་ན་མི་རིགས་དེ་ཁོ་རང་སྟོབས་ཆེན་པོ་དང་ཡར་རྒྱས་འགྲོ་གི་ཡོད་རེད་བ། དེ་འདྲ་གི་ལམ་ལ་ཁྲིད་ཐུབ་མཁན་དེ་ཚོ་ལ་འོས་ཤོག་རྩ་བ་ནས་གི་ལོག་གི་མི་འདུག་བ། དེ་ནས་རྒྱལ་གཅེས་པ་དང་རྒྱལ་ཞེན་པ་དེ་ཚོ་ལ་འོས་ཤོག་མ་ལོག་ནས་གི་ད་ངེས་མ་རྩ་མེད་བཏང་ཚར་རེད། ད་དེང་སང་ཡིན་པ་ཡིན་ན་ད་ལྟ་རང་བཙན་འཐབ་རྩོད་པ་དང་རྒྱལ་གཅེས་པ་དང་རྒྱལ་ཞེན་པ་ཡིན་ནི་གི་འོས་ཤོག་རག་དང་བོད་པ་སྤྱི་ཚོགས་ནང་ནས་གི་ཡ་དཔོན་པོ་འདྲ་བོ་དང་དེ་འདྲ་གི་ལས་གནས་རག་ཡག་གི་རེ་བ་ཡོད་མ་རེད། ད་སྤེན་པ་ཚེ་རིང་གི་ད་ལྟ་ཁོ་རང་གི་དེ་བཀའ་བློན་ལ་བདམས་སྟངས་ལ་ལྟོས་དང་། ད་པད་མ་མཚོ་ཟེར་ཡ་འདྲ་བོ་དང་དེ་ནས་དེ་ཀུན་དགའ་བཀྲ་ཤིས་ཟེར་ཡ་འདྲ་བོ་དང་། ད་རྒྱ་དགའ་མ་རྒྱ་དགའ་མ་ཆོལ་ཁ་དཀྲུག་མཁན། ཞེན་ཁོག་ཅན་རྐྱང་རྐྱང་ངོ་མ་བླུགས་ཚར་འདུག་བ། ད་འཇོན་ཐང་སྐྱོ་ཡོད་མ་རེད། ག་རེ་ཟེར་ན་སྤེན་པ་ཚེ་རིང་ཁོ་རང་ལ་ཆབ་སྲིད་ནག་པོ་འཁྲབ་རོགས་བྱེད་མཁན་གི་ད་བཀའ་བློན་ཚོ་རྐྱང་རྐྱང་བདམས་འདུག་བ། ད་དེ་འདྲ་རེད། ཞུ་རུ་ཞིག་པ་ཡིན་ན་དེ་འདྲ་རེད་ད། ད་ད་ལྟ་རང་བཙན་རྩོད་མཁན་དང་རྒྱལ་ཞེན་པ་དེ་ཚོས་དར་ནག་གི་སྐུ་ངོ་དེ་ཚོས་རྐུབ་བཀྱག་ལ་གནོད་པ་བསྐྱལ་བ་གི་ནུས་པ་མི་འདུག་བསམ་ནས་གཞུག་ལ་དེ་ནས་རང་བཙན་པ་ཁག་ཅིག་ལ་ཁོ་རང་ཚོས་རྟོགས་པ་འདྲ་བོ་ཕུལ་གི་འདུག་བ། གཉིས་པ་དེ་རང་བཙན་རྩོད་མཁན་ཁག་ཅིག་དར་ནག་གི་སྐུ་ངོ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། དེ་ནས་གསུམ་པ་དེ་རང་བཙན་རྩོད་མཁན་ཁག་ཅིག་བར་གནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་བྱུང་གི་ཡོད་རེད། ལྷ་བཟང་ཚེ་རིང་ལ་བོད་པ་མང་པོ་ཞིག་ཅིག་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་ཡི་གེ་བྲིས་དགོས་པ་དང་གདུང་སེམས་མཉམ་སྐྱེད་བྱེད་དགོས་པ་དེ། ཁོ་རང་ཡིན་པ་ན་བཙན་བྱོལ་ནང་གི་རིག་གནས་གསར་བརྗེའི་སྐབས་སུ་མནར་གཅོད་ཕོག་ས་གི་མི་གཅིག་དང་དེའི་ཚབ་མཚོན་གྱི་མི་གཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་བྱུང་གི་ཡོད་རེད། རྒྱུ་མཚན་གཞན་པ་གཅིག་ག་རེ་ཡོད་རེད་ཟེར་བ་ན་ཁོ་རང་གི་མི་ཚེ་གང་ག་གང་ལྟར་ཀྱང་བོད་པ་གི་རྩ་དོན་དང་བདེ་དོན་གྱི་ཆེད་དུ་བསམ་བློ་བཏང་ནས་ཁོ་ལས་ཀ་ལས་ཡོད་རེད། རྒྱུ་མཚན་དེ་གཉིས་ལ་བརྟེན་ནས་ཁོ་བྱུང་གི་ཡོད་རེད། རྒྱུ་མཚན་གསུམ་པ་དེ་མི་གཅིག་གྲོངས་པ་ཡིན་ན་ལམ་སང་སྐད་ཆ་དུས་ཆ་ལས་སླ་བོ་ལབ་གི་མ་རེད་བ། སྤྱི་ཡོངས་ཆ་ནས་ཁོ་གི་གདུང་སེམས་མཉམ་སྐྱེད་ཀྱི་ད་ཡི་གེ་བྲིས་ཡ་དང་སྐད་ཆ་བཤད་ཡ་དེ་འགྲོ་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་མི་མང་པོ་ཞིག་ཅིག་ལྷ་བཟང་ཚེ་རིང་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་དང་ཡི་གེ་མང་པོ་ཞིག་ཅིག་བྲི་དགོས་ཡ་རྒྱུ་མཚན་དེ་རེད་བསམ་གྱི་ཡོད།